རེད། ལྷན་རྒྱས་ཐོག་མར་དགེ་རྒན་རྣམ་པ་དང་ལྟད་མོ་བ་ཡོངས་ལ་ཕྱི་དྲོའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ནི་ཕ་ཡུལ་རྨ་ཆུ་ནས་ཐོན་པའི་འགྲན་ཞུགས་ཨང་རྟགས་18་པ་སྐལ་བཟང་བཀྲ་ཤིས་ཡིན། ངའི་གླུ་གི་ཁ་བྱང་ནི་ཨ་མ་དྲན་གླུ་ཟེར། ཚང་མས་ཐུགས་འདུན་དང་མཐུན་པར་སྨོན། བཀྲ་ཤིས་བདེ་ལེགས། བུ་རེ་བ་ཅན་གོ་གི་རི་མོ་ཅན་གོ་གདོང་རྒྱུ་ར་གདོང་ཐ་ར་བླང་རྒྱུ་ར་བླང་ཐ་ད་སྟོད་ལུང་མི་དགོ་གི་ཤ་མེད་བཞག་གོ་ཀ། ཡ། འགྲན་ཞུགས་ཨང་རྟགས་18་པ་སྐལ་བཟང་བཀྲ་ཤིས། སྐབས་ཐོག་འདི་ཁྱོད་ངི་རྩ་བ་ཅིག་ཕེབས་རོགས། རེད། ད་སྤྱིར་གི་ཡིན་གྱི་ན། ཨ་ཆོ་འགྲན་ཞུགས་ཨང་རྟགས་18་པ་སྐལ་བཟང་བཀྲ་ཤིས་མཚོན་རྒྱུ་གྱི་ན། དྲ་ཐོག་ན་ར་ཞིག་གི་དགའ་བསུ་ཐོབ་གོ་ནོ་གི་འགྲན་ཞུགས་པ་ཟིག་རེད། དེ་ནས་ཡིན་གྱི་ན་དཔྱད་འདེམས་དགེ་རྒན་རིགས་གིས་ར་གླུ་མ་བླངས་གོང་གློག་བཀར་ནོ་ཐེངས་དང་པོ་རེད་ལ། དེ་ན་དེ་ཧ་ནི་ད་རུང་བཟོ་ཡང་དགེ་རྒན་ལྔ་བོ་གི་མཉམ་གཅིག་ཏུ་གློག་བཀར་བཏང་ནོ་ཡང་ཐེངས་དང་པོ་རེད་ལ། སྐབས་ཐོག་འདི་རང་གི་སེམས་ཚོར་ཆི་མོ་ཟིག་རེད། དགེ་རྒན་རྣམ་པ་ཞིག་བཀའ་དྲིན་ཆེ་ཞུ། དེ་ང་རང་ཉིད་ལ་ན་ད་ལྟ་བར་དུ་ཞིག་སྤྱིར་གི་བོད་གི་ཅིག་རིག་གནས་གང་དང་གང་ཟེར་ན་ར་རང་གི་ཡ་མཚན་དགའ་ཞེན་ཆེན་པོ་ཡོད། དེ་གི་ལྷག་པར་དུ་འདིའི་དཀྲོལ་ལེན་རིག་པ་འདིའི་ཕྱོགས་ལ་ཡ་མཚན་གི་དམིགས་བསལ་གི་རང་ག་ཅིག་དེ་ཕྱོགས་ཡ་མཚན་དགའ་ཞེན་ཡོད་གི། ཡིན་ན་ར་ད་ཁར་སང་ཡིན་ན་ཁེ་ཉིན་འདྲ་ཅིག་ད་དགེ་རྒན་རྣམ་པས་དཔྱད་བརྗོད་གནང་གོ་ནི་སྐབས་སུ། ད་དེའི་སྐབས་སུ་ད་ཅིག་རང་ཉིད་ལ་ཨོ་ད་རང་གི་ངོ་མ་ཅིག་ཙི་གེ་ཟིག་སྦྱང་ངེ་ཙི་གེ་ཟིག་བ་གོ་ག་བསམ་རྒྱུ་དེའི་ཚོར་སྣང་དེ་ཐོག་མར་སྐྱེས་ནི་མ་གཏོགས་པས། དྲང་མོ་བཤད་ན་རང་ཉིད་ཀྱི་ཚད་གཞི་ཅིག་དེ་མོ་ཟིག་གི་ཐད་ད་སླེབས་ནོ་དྲང་མོ་བཤད་ན་རང་ག་ར་ཅིག་ ཆི་ཟིག་གོ། དོགས་པ་ཟ་གོ་ག། དོགས་པ་འདྲ་ཟ་ནི་དེ་མོ་ཟིག་རེད། རེད་རེད་རེད། ཡ་དེ་ན་སྐབས་ཐོག་འདི་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་18པ་སྐལ་བཟང་བཀྲ་ཤིས་འདི་ཆི་གེ་རྩོད་ལེན་ཡེད་གི་ཡ། ད་གློག་བཀར་བཏང་བལྟས་བསྡད་ན་དེ་གི་སུ་འདེམས་རྒྱུ་ཤེས་ནི་མ་རེད་གོ། ངས་བལྟས་ན་སྐབས་ཐོག་འདི་ད་ཅིག་བཤད་ནས་དགའ་རྒྱུ་རེད། ཨོ་ཡ། རྡུང་ལེན་པ་སྐལ་བཟང་བཀྲ་ཤིས། ད་ཁྱོད་བླངས་ནོ་ར་རྡུང་རྩལ་ལ་འདི་ཕྱོགས་ནས་ད་ཚང་མ་གི་ཤེས་ནོ་དེ་རེད། ན་འདི་ནས་ངོ་མ་འདི་ནས་བཤད་ནས་བཞག་གོ། ཆི་ཡིན་གྱི་ན་ད་ད་ཐེངས་གི་རང་གི་བརྩམས་ཆོས་ན་ཆོག་གི་རྡུང་རྩལ་འདི་ལ་ཀ་ནས་ཡིན་གྱི་ན་ཨ་ཆོ་ཨ་མདོ་སྒྲ་སྙན་རྡུང་ལེན་གི་རྡུང་རྩལ་འདི་དག་པོ་འདི་ཐམ་ཀའི་གཅིག་གི་ཡ་ར་མཐོར་འདེགས་བྱུང་བཞག་བཞག་ནོ་གི་འདི་མོ་གི་སྣང་བ་ཟིག་བྱིན་ཐལ། དེ་ཡི་སྟེང་ན་ཆི་ཡིན་གྱི་ན་གཙོ་བྱས་ཡ་ཨ་ཆོ་འདི་རྡུང་ལེན་གི་སྒྱུ་རྩལ་འདི་དག་པོ་འདི་སྣ་ཁྲིད་གི་ནུས་པ་ཆེན་པོ་ཐོན་འདུག་འདི་དག་པོ་འདི་ཡིན་གྱི་ན་ད་འདི་ནས་ང་རང་ག་ཡིན་གྱི་ན་འདི་མོ་གི་ཡིན་གྱི་ན་ནུས་པ་ཐོན་རྒྱུ་འདི་དག་པོ་འདི་གི་འདི་མོ་གི་དྲན་ཚུལ་ཡོད་གི། དེ་ནོ་ཅན་གྱི་ན་ཨ་ཆོ་བོད་གི་དམངས་ཁྲོད་ནས་ཆེད་དང་ཆེད་ལྟ་བའི་འདི་མོ་གི་སྒྱུ་རྩལ་པ་མང་བ་འཚར་ལོངས་བྱུང་རྒྱུ་འདི་ད་རང་ཉིད་ཀྱི་སྨོན་འདུན་ཡིན། བོད་མི་མང་གི་སྨོན་འདུན་ར་ཡིན་རྒྱུར་འདོད་གི། ཐུགས་རྗེ་ཆེ། ཡ་དགེ་རྒན་གསང་བདག་འདེམས་གཏོང་རྒྱུ་ན་སྒྲ་སྙན་རྡུང་ལེན་སྒྱུ་རྩལ་ནས་སྣེ་ཁྲིད་ཅེས་ཟེར་གོ་གི། དགེ་རྒན་གཞན་པ་རིགས་ཡ། ངས་བཤད་གོ། ང་ན་ཆོས་བཤད་ཀྱིན་ད་འགྲིག་ཐལ་ར། ཡ་དགེ་རྒན་གྱིས་བཤད་གོ་ནོ་ཞིག་གི་ཚ་བོ་ཟིག་ཉན་གོ། ཙི་གེ་ཙི་གེ་ཆེ་གདམ་སུ་བྱེད་གོ་ག། སྤྱིར་གི་ད་འདིའི་འགྲན་བསྡུར་གི་གོ་རིམ་འདི་དེ་མོ་ཟིག་རེད། སློབ་མ་གཅིག་ཀ་ནས་གླུ་བླངས་མཇུག་རྫོགས་སོང་ན་འདི་ནས་གློག་ཁུར་ཟ་མ་བཀར་ན་ཡང་སེམས་ནས་སྐྱིད་པོ་ཟིག་མ་རེད། ཡང་འདི་ནས་ཡོད་དེ་ཚུར་གློག་བཀར་བཞག་དུས་སློབ་མ་ཡང་དེ་ནས་འདེམས་རྒྱུའི་ཐོག་ནས་ཡང་དཀའ་ངལ་ཙི་གེ་ཟིག་ཡོད་གི་བསམ་རྒྱུ་མཚམས་ལ་དེ་མོ་འདྲ་འདྲ་རེད། དེའི་ཐོག་གི་ཞིག་གི་ང་རང་ཉིད་ལྟ་བ་ཁ་ཅིག་ཏག་ཏག་ཡིན། ཁྱོད་ཚད་ཆི་མོ་ཟིག་སློབ་མ་འདི་ང་མང་ང་ཚོ་བྱ་གི་འདུག་མི་དགོས་གི། ང་ཁྱོད་ཤེས་འདུག་ནོ་འདི་རེད། ཡོད་ནི་གློག་བཀར་དོ་ནོ་འདི་རེད། འདི་གི་ཤེས་ནོ་འདི་རེད། འདི་གི་ང་འདོམས་ཟིག་ད་ང་ཁྱོད་ཞིག་གི་ཅིག་བླང་བྱ་འདི་ཆེད་དོན་འཇོག་རྒྱུ་མེད། ཞིག་གི་ཧྲ་གི། ངོ་མ་ཧྲ་གི། ཐུགས་རྗེ་ཆེ། ཡ་དགེ་རྒན་གཞན་པ་རིགས་དགེ་རྒན་ཤེར་བསྟན། ཨོ་ང་ར་དེ་ལྟ་བུ་ཡིན། ད་གཙོ་བོ་ཁྱེད་ཀྱི་འདོད་བློ་ལྟར་གྱིས་ད་དེ་ག་ནི་རིང་ཅིག་སེམས་མ་ཞིག་ཅིག་གནོན་ཤུགས་འདྲ་བོ་བྱིན་མི་བསམ་གི། རང་གི་ཅིག་འདོད་བློ་ལྟར་དུ་ས་བཞག་ན་འགྲིག་འདུག་ཐུགས་རྗེ་ཆེ། ཡ་དགེ་རྒན་གཞན་པ་ཉ་བཤད་ཀྱི་ཨེ་ཡོད་གི། ཨོ། བླངས་ནོ་ར་རྡུང་ནོ་ར་སྐད་གི་ཅིམ་ལྷོ་ཚང་མ་ཡ་མཚན་ཟིག་རེད། ལྷག་པར་དུ་སེམས་ཚོར་ཞིག་གི་སེམས་ཚོར་ཕུན་སུམ་ཚོགས་པ་རྙེད་འདུག་གི་བསམ་གྱི། གར་སྟེགས་སྟེང་གི་འཁྲབ་སྟོན་ཟིག་ཡིན་ན་ཕྱི་རོལ་ར་སེམས་ཚོར་ཞིག་གི་རྣོན་པོ་སྟེར་ཐུབ་ནི་དེ་མོ་རེད། འདི་ཏག་ཏག་བཤད་ན་གླུ་གཞས་སྒྱུ་རྩལ་གི་ཁུར་གི་ནུས་པ་ཏག་ཏག་གི་འདི་མོ་ཟིག་ཡིན་རྒྱུ་རེད། གླུ་གཞས་སྒྱུ་རྩལ་གི་ནང་སྙིང་འདི་མོ་ལྟ་བུ་ཟིག་ཡིན་རྒྱུ་རེད་བསམ་གྱི་དེ་མོ་ཟིག་རེད། དེའི་སྟབས་གི་ངས་གློག་བཀར་ནོ་འདི་དམིགས་ཡུལ་ཆེན་པོ་ཆེན་པོ་མེད། ད་ཐེངས་ང་ཆུ་ནང་གི་རུ་ཁག་གང་ཟིག་སོང་ན། ང་རང་གི་རེ་བ་གཙོ་བོ་དེ་ཡིན། ཆུ་སྒྱུ་རྩལ་གི་ནང་ནས་རང་རང་གི་སྙན་ནོ་གི་ཆུ་སྐྱོ་ཉམས་དུ་ནམ་ཡིན་རུང་ཅིག་རྒྱུན་འཁྱོངས་ཡེད་རྒྱུ་དེ་རེ་བ་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་དགེ་རྒན་ཁོ་བསྟན། བཤད་ཀྱི་ཨེ་ཡོད་གི། གོང་ནས་རྩོད་པ་ཡི་གོ་ནས་འདི་ཆོ་ཞིག་འཕྲོག་རྩོད་ཡིན་ནོ་ཅིག་ངར་ཐལ་ར། ཁྱོད་ཐོན་དུས་ཧ་ནེ་ཡོད་ཙིག་ཟིག་ཁང་སྐྱོང་ཡེ་གོ། ཨོ་ལེ་ངས་རེད་ད་ཟིན་ཡ། ཨོ་ལེ་རང་བཤད་གོ་ནི་ཁུར་ཆོ་སེམས་གི་སྐད་ཆ་ཀ་བ་ཡིན་ནི་མ་རེད། ཁུར་ཆོ་སེམས་གི་སྐད་ཆ་ཡིན་ནི་མ་རེད། ཧ་ནེ་ཡོད་ང་ས་ཅིག་ཡོང་ཅན་བསམ་གོ་སྐད་ཆ། ཆུ་ཙམ་འདི་རང་ཨ་ཙ་འདྲ་ཡོད་ག། ཁྱོད་ཡོང་བ་བསམ་གོ་ནི་རེད། ད་འདི་འདུག་ར་ཅག་ཨོ་ཡ། རེད་ད། དེ་ཡིན་ནི་དེ་མ་ངའི་རེ་བ་ཡིན་ནི་དེ་རེད་ད། རྒན་རྡོ་རེ་ས་སོང་ན་ད་ཁིར་ཀ་ཁིར་རེ་ དཀོན་མཆོག་སྐྱབས་ག་ན་བ་ད་ད་ཧར་ཅིར་མ་ཆག་ཏག་ཏག་གི་ལོག་གི་ལོང་ན་འོར་ཁི་ཆི་མོ་ཟིག་གི་ལོག་རྒྱུ་མི་ཤེས། ཁྱེད་ཅག་གི་ནང་འཁྲུག་ལངས་ན་ཐང་ར། ཨོ་ཡ་རྒན་ཤེར་བསྟན་ས་སོང་ན་ད་མཚན་སྙན་གྲགས་ཅན་ཡིན་ནི་རེད། ཁོམ་ནི་མ་ར་ཁྱོད་ར་མཉམ་གཅིག་ག་དགྲ་གདོང་ཁོམ་མེད་ནོ་ཁོ་ཐག་ཡིན་ནི་རེད། ཨོ་ཡ། ཨོ་ཡ་ཁྱོད་འདྲ་འདི་རེད་ནི་སྔར་ཉིན་འདྲ་ཉི་མ་གཅིག་གི་རྫ་ལས་ཧྲིན་ཀྲིན་ཟིན་ནས་འཕུར་ཡོང་ནི་རེད། ནང་ཁ་དགོང་མོ་གི་གནམ་གྲུ་ཡིན་ད་ཡང་ཕྱིར་ཧྲིན་ཀྲིན་ཟིན་འགྱོ་རྒྱུ་རེད། ཡ། ཨོ་ད་ད་དེ་རེད། ནང་འཇག་རྒྱུ་ཡོད་གི་ག་ར། དེ་སེམས་ཀྱི་སྐད་ཆ་ཡིན་དེ་ད་སྒྲོལ་མ་སྐྱབས་ཡིན་གྱི་ན་ད་སྤྱིར་གི་ཞ་ཡི་ཟིག་ཉོར་རྒྱུ་གི་ཆོ་བ་གི་འདུག་གི་མོ་མ་རེད། རེད་ལ། དེ་ཡོད་བ་ནི་མ་རེད། རྒན་སང་དག་གི་ན་སི་ལང་ཟི་ན་བ་གི་ད་སྤྱིར་གི་ཀན་ལྷོ་ཐོན་ནི་མ་རེད། ཨོ་ཡ་ད་དྲང་མོ་བཤད་ན་ད་ཨ་ཉག་གིས་མཛའ་ནོ་རེད། ད་ཤི་བའི་ས་བོ་བཤད་བོ་ད་རང་གི་ལྟོས། ད་བཤད་ཐལ། དགེ་རྒན་ཤེར་བསྟན་ཧྲིན་ཀྲིན་ན་འཕུར་རྒྱུ་རེད་ཟེར་གོ་གི་མོ། དགེ་རྒན་སྒྲོལ་མ་སྐྱབས་ཀྱིས་ཞ་ཡི་ཉོར་དགོས་ཟེར་གོ་གི་མོ། ཡ། དགེ་རྒན་རྡོ་རིག་ནང་སོང་ན་ནང་འཁྲུག་རྒྱུ་རེད་ཟེར་གོ་གི། ད་དགེ་རྒན་གསང་བདག་ར་དགེ་རྒན་ཁོ་བསྟན་གཉིས་ཀྱི་ནང་ནས་གཅིག་ཟ་དགོས་གི། དེ་ད་ལམ་གི་བར་ཐག་བསྟན་དང་འཇོག་ནི་མི་ཤེས་ག། ད་ཁྱོད་རང་གིས་བལྟས་ན་ཟི་ལིང་ཡོང་ན་ཅིག་བདེ་ག་ཧ་ར་བསང་ཆུ་ས་སོང་ན་ཅིག་བདེ་གི། ད་ལྟ་ངའི་སེམས་ནང་ནས་ངོ་མ་དགེ་རྒན་རྣམ་པ་སུ་ཟིག་ན་ར་ཞེ་གི་ཏག་ཏག་རང་གི་ཞེ་གི། ཡ་ཅིག་ཤོད། ཞེ་གི་ཚད་གཞི་ཟིག་མཐོན་པོ་ཟིག་རང་གི་སེམས་ནས་ཞེ་གི་གུས་བཀུར་བྱེད་འོས་ཡ་དང་། ཞེ་གི་ངོ་མ་ཁྱད་པར་ཟིག་ཟ་མེད། ཞེ་གི་ངོ་མ་མེད། ད་གི་ཞེ་གི་དྲང་མོ་བཤད་ཟིག་གི་ས་རྒྱུ་ཡ་མཚན་དཀའ་ནས་དེ་མོ་ཟིག་རེད། རེད། ངོ་མ་རེད། ང་དེ་རིང་འགྲན་ཞུགས་པ་ཟིག་ཡིན་གྱི་ན་ངོ་མ་བྱ་རྒྱུ་དཀའ་རྒྱུ་རེད་ལ། དགེ་རྒན་འདི་མོ་ཏག་ཏག་གོ་ནས་བཞུགས་རེ་བཏང་ན་སུ་ཟིག་བྱ་དགོས་རེད་ཤེས་ཀྱི་མ་རེད། དེ་ད་ངོ་མ་སྐལ་བཟང་བཀྲ་ཤིས་ཀྱི་སེམས་ཀྱི་སྐད་ཆ་རེད། རེད་དྲ་ར་ཡང་དགེ་རྒན་ཚང་མ་གི་གློག་ལྗང་ཁུ་བཀར་བཏང་ན་ཁྱེད་ཡིན་གཅིག་མིན་གཉིས་ད་དགེ་རྒན་གཅིག་འདེམས་དགོས་ག། དེ་ན་ད་ཁྱེད་འདང་རྒྱབ་པའི་ཚོད་ར་ཡོད། དགེ་རྒན་ཁོ་བསྟན། རྟེན་འབྲེལ་ཞུ།